རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་8པའི་ཚེས་2རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་བུ་མོ་ལོ་15བྱེད་ཀྱོག་ཅིག་ལ་ཨ་ནི་དགོངས་སེལ་གནང་ཤག་ཨིན་སྐད་ནང་ཞུས་པ་ན་ཕོར་གིབ་ནེས་ཟེར་བ་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཉེ་ཆར་ཡིན་ན་རྒྱ་གར་ནང་ལོགས་ལ་ཇེན་ཛི་ཟེར་བ་གཞོན་སྐྱེས་དེ་ཚོས་སྒེར་ལངས་ཅིག་བྱས་བྱས་ཡིན་ན་ཁོང་ཚོའི་གི་ཤེས་ཡོན་གྱི་བཀའ་བློན་དེ་དགོངས་པ་ཞུ་གི་ཡོད་བྱས་བྱས་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ས་ཆ་ཇན་ཏར་མན་ཏར་ཞེས་པ་དེ་ལ་ངོ་རྒོལ་ཅིག་བྱས་པ་རེད་བ། རྒྱ་གར་གྱི་ཤེས་ཡོན་བཀའ་བློན་ཁོ་རང་ཡིན་ནའི་ལས་གནས་ནས་དགོངས་པ་ཞུས་སོང་བ། སྐབས་སུ་རྒྱ་གར་གྱི་སྲིད་བློན་མོ་དི་ལ་ཚིག་རྩུབ་པོ་དང་སྡུག་ཅག་དང་ལབ་མཁན་དང་དེ་ནང་བཞིན་གྱི་ལས་འགུལ་འདི་སྤེལ་བའི་སྐབས་སུ་དཀྱིལ་དེ་བ་ཁེ་བཟང་ལེན་ཨ་ནི་འཇིགས་སྐུལ་གྱི་བྱ་བ་བྱེད་མཁན། ཉེན་རྟོག་པ་ལ་རྡུང་རྡེག་བཏང་མཁན་ད་མང་པོ་ཡོད་རེད་པ། འོ་དེ་ཚོ་འཛིན་བཟུང་བྱས་དེ་ཚོ་འགོ་བཙུགས་འདུག་ག་ཉེན་རྟོག་པས། ད་དེ་རིང་གི་གསར་འགྱུར་འདི་ནང་ག་རེ་འདུག་ལབ་ཡིན་ན། ད་ལྟ་བུ་མོ་ལོ་15བྱེད་ཀྱོག་ཞིག་འདུག་རེད་པ། རྒྱ་གར་བུ་མོ་དེའི་མིང་ལ་རུ་ཆི་ཀ་སན་ལབ་འདུག་མོ་རང་ཡིན་ན་ནོའི་ཌ་ནས་རེད་ཤག་ནོའི་ཌ་ལ་བསྡད་བསྡད་མཁན་རེད། ད་མོ་རང་གིས་ག་རེ་བྱས་འདུག་ལབ་ཡིན་ན། མོ་དི་ལ་ཚིག་རྩུབ་པོ་འདྲ་ལབ་བྱས་ཡིན་ན་བརྙན་ཐུང་འདྲ་བཟོས་བྱས་སྤྱི་ཚོགས་དྲ་ལམ་ནང་བླུགས་པ་རེད་ཟེར། བླུགས་ཀྱོག་དེ་ཁྱབ་ཆེན་པོ་ཞེ་པོ་ཆགས་པ་ཟེར་བ། བུ་མོ་ལོ་15བྱེད་ཀྱོག་དེ་དང་མོ་རང་གི་རོགས་པ་མང་པོ་ཅིག་སི་པི་ལ་དེ་ཕྱིན་པ་ཡིན། དེ་ནས་འགྲོ་དུས་ཙམ་པ་ཡིན་ན་ཕ་གི་ལ་ངོ་རྒོལ་ཅིག་འགྲོ་བསྡད་ཤག་ཨ་ནི་མི་འདྲ་མང་པོ་ཅིག་གིས་ཡིན་ན་ད་ཆབ་སྲིད་སྐོར་དང་རྒྱ་གར་གྱི་ཆབ་སྲིད་པ་དང་དེ་ཚོའི་སྐོར་ལ་ཡིན་ན་འདྲ་མི་འདྲ་འདྲ་བཅོ་བརྒྱད་བཤད་བསྡད་ཤག་དེའི་ནང་ལོགས་ལ་ག་རེ་ཚུད་འདུག་ལབ་ཡིན་ན། མི་དེ་ཚོས་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་ལ་ཚིག་རྩུབ་པོ་འདྲ་ཐ་སྙད་རྩུབ་པོ་དེ་འདྲ་བེད་སྤྱོད་གཏོང་གི་འདུག་ཨ་ནི་མི་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན། བུ་མོ་ལོ་15དེ་ལ་རང་འདྲ་བཤད་འོར་ད་ལབ་ནས་ཤུགས་རྐྱེན་སྡུག་ཅག་སྤྲད་ཡོད་པ། ཨིན་ཕུ་ལུ་ཨེན་སི་ཟེར་བ་འོ་དེ་འདྲ་སྤྲད་སོང་མོ་རང་ལ། ཡང་མོ་རང་གིས་ཡིན་ནའི་ཨོ་ད་མི་རྒན་པ་འདི་འདྲ་ཅོ་ཅོ་ཨ་ཅག་འདི་འདྲ་ཡིན་ན། རྒྱ་གར་གྱི་གཞུང་དང་རྒྱ་གར་གྱི་སྲིད་བློན་མོ་དི་དང་དེ་ཚོ་ཚང་མ་ལོ་ལ་ཚིག་རྩུབ་པོ་དེ་འདྲ་བེད་སྤྱོད་གཏོང་གི་འདུག་མོ་རང་ཡིན་ནའི་ལས་ཡིད་སྨོན་ར་ཞིག་སྐྱེས་བྱས་ཡིན་ན་ཅོ་ཅོ་ཨ་ཅག་དེ་ཚོ་ནང་བཞིན་ཚིག་རྩུབ་པོ་དེ་འདྲ་བེད་སྤྱོད་བཏང་པ་ཡིན། དེ་ནས་མོ་རང་གིས་ཡིན་ན་བརྙན་ཐུང་ཞིག་བཟོས་པ་ཡིན། བརྙན་ཐུང་དེ་ནང་ཡིན་ན་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་ལ་ཨ་ནི་རྩུབ་པོ་ཞེད་སྣང་ཚ་པོ་འདྲ་ལབ་པ་ཡིན། མོ་རང་གི་ལབ་ཀྱོག་དེ་ཡིན་ན། འདི་བྱས་ཤག་ཟེར་བ། ད་དཔེ་དེ་རྒྱ་གར་གྱི་སྲིད་བློན་མོ་དི་ཁོང་གིས་ཡིན་ན། དགོངས་སེལ་བྱེད་མ་ཐུབ་ཡས་དེ་འདྲ་གི་ཚིག་རྩུབ་པོ་ཞེད་སྣང་ཚ་པོ་ལབ་ཡོད་རེད་མོ་རང་གིས་ལབ་ཀྱི། ཨ་ནི་མོ་རང་གིས་ཡིན་ན། བརྙན་ཐུང་དེ་འདྲས་ད་སྤྱི་ཚོགས་དྲ་ལམ་ནང་བླུགས་ཡས་དེ་ཡིན་ན་འགྱོད་པ་ཅིག་སྐྱེ་གི་འདུག་ལབ་ཤག་ཡིན་གྱི་ཚིག་རྩུབ་པོ་ལབ་ཀྱོག་དེ་ཡིན་ན། ཨ་ནི་ཐེངས་དང་པོ་ཡིན། ཐེངས་མཐའ་མ་དེ་ཡང་ཡིན། དགོངས་སེལ་ཞུ་ཡས་ཀྱི་བརྙན་ཐུང་ཡང་བསྐྱར་བཟོས་འདུག་དེ་ནས་ང་རང་གིས་ཡིན་ན། ཡང་བསྐྱར་དེ་འདྲས་བྱེད་ཀྱི་མེད། དེ་འདྲས་བཤད་ཀྱི་མེད་ལབ་བསྡད་ཤག་དེ་ནས་ཡིན་ན་བརྙན་ཐུང་དེ་འདྲས་ཁྱོན་ནས་རང་བཟོ་གི་མེད། བླུག་གི་མེད་ལབ་བསྡད་ཤག་མ་འོངས་པ། ཨ་ནི་མོ་རང་གི་ངོས་ནས་ཡིན་ན་དགོངས་དག་ཟེར་བ་རྒྱ་གར་རྒྱལ་ཡོངས་ལ་དགོངས་དག་ལབ་ཡས་ཡིན་ཟེར་ནས་བརྙན་ཐུང་བཟོས་ཤག་མོ་རང་གི་བརྙན་ཐུང་དེ་ཡང་བསྐྱར་ལྟ་དུས་ཙམ་པ་ཡིན་ན་ལྟ་མ་ཐུབ་ཡས་ཅིག་ཡོད་རེད་པ། ད་ཚིག་རྩུབ་པོ་དེ་འདྲས་མང་པོ་ཅིག་བཤད་ཡོད་ཙང་། བྱས་ཙང་། Please forgive me, please. སྐུ་མཁྱེན་སྐུ་མཁྱེན་ང་ལ་དགོངས་སེལ་གནང་རོགས་བྱེད། སྐུ་མཁྱེན་སྐུ་མཁྱེན་དགོངས་སེལ་གནང་རོགས་བྱེད་ལབ་བསྡད་ཤག་ལོ་15བྱེད་ཀྱོག་བུ་མོ་དེ་བརྙན་ཐུང་ཡང་བསྐྱར་བཟོས་བྱས། དགོངས་དག་ལབ་ཡས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ན། ལྡི་ལི་པུ་ལིས་ཀྱིས་ཡིན་ན་འདི་བྱས་འདུག་ག Zero FIR register ལ་དེབ་སྐྱེལ་བྱས་ཤག་འདུག་ག་འོ་འདི་དེབ་སྐྱེལ་བྱས་པ་རེད་ཟེར། ཁྲིམས་འགལ་གྱི་ལས་ཀ་ད་སྲིད་བློན་རྒྱ་གར་གྱི་དཔོན་པོ་མཐོ་པོ་ལ་ཚིག་སྡུག་ཅག་འདྲ་ལབ་ཡས་ཅིག་ཡོད་རེད་པ། མཚན་སྨད་ཞུ་ཡས་ཅིག་ཡོད་མ་རེད་པ། འོ་འདི་རྒྱ་གར་ལྡི་ལི་གི་པུ་ལིས་ཀྱིས་མོ་རང་ལ་ཁྲིམས་འགལ་གྱི་དེབ་སྐྱེལ། ནས་ལྡི་ལི་གི་ཨ་ནི་ཉེན་རྟོག་པས་ཡིན་ན་གནད་དོན་འདི་རེད་པ། གྱོད་གཞི་འདི་ཡིན་ན་ནོའི་ཌ་གི་པུ་ལིས་ཡོད་པ་ཉེན་རྟོག་པ་ལ་འདུག་སེ་ཕར་བཏང་པ་རེད། ད་བུ་མོ་ལོ་15བྱེད་ཀྱོག་འདི་བརྙན་ཐུང་བཟོས་ཀྱོག་འདི་ཡིན་ན་ཧང་སང་གི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་འདུག་རྒྱ་གར་གྱི་རྒྱལ་ཡོངས་ཁོ་རང་ནང་། དེ་ནས་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་གིས་ཡིན་ནའི་ལ་བརྙན་ཐུང་ཅིག་བཟོས་པ་རེད་ཟེར། ལོ་15བྱེད་ཀྱོག་གི་བུ་མོ་འདི་དང་འབྲེལ་བའི་ད་ཚིག་སྡུག་ཅག་ཞེ་པོ་བཤད་ཡོད་ས་རེད་པ། འོ་འདི། ད་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་བུ་མོ་འདི་གི་བརྙན་ཐུང་འདི་ནང་ལྟ་བའི་བརྒྱུད་རིམ་ནང་ལ་བུ་མོ་འདིས་རྒྱ་གར་སྐད་རྒྱབ་བྱས་ཡིན་ན། ཨ་ནི་ཚིག་སྡུག་ཅག་ཞེད་སྣང་ཚ་པོ་དེ་འདྲ་ལབ་ཡས་འདི་ཡིན་ན། མོ་དི་ཁོ་རང་གཅིག་པུ་ལ་ལབ་མི་འདུག་ཁོ་རང་གི་ཨ་མ་ལགས་གྲོངས་ཀྱོག་ཅིག་ཡོད་མ་རེད་པས། འོ་འདི་ལས་ཨ་ནི་ད་སྡུག་ཅག་རེད་ལབ་ཡས་ཅིག་ཡོད་རེད་པ། དེ་འདྲས་ལབ་ཤག་ཡིན་ནའི་ལས་ཟེར་བ་མོ་དི་གིས། ལོ་ཆུང་ཆུང་སྐབས་སུ་ཡིན་ན་ནོར་འཁྲུལ་ཤོར་གྱི་རེད། ནོར་འཁྲུལ་དེ་ཡིན་ན་མེད་པ་བཟོ་ཡས་ཀྱི་གོ་སྐབས་ཅིག་ཡང་རེད། བྱས་ཙང་སྤུ་གུ་དེ་ཚོ་ཡིན་ན་མིའི་ལམ་སྟོན་ལོག་པ་བྱེད་ཀྱོག་གི་སྤུ་གུ་ཅིག་རེད་གསུངས་ཤག་མོ་དི་གིས། སྤུ་གུ་དེ་ཚོ་ལ་ཉེས་པ་བཏང་པ་ལས་ཡིན་ན་ལམ་ཁ་ཡག་ག་ཞིག་ཁྲིད་བྱས་ལ་ཡིན་ན་ལམ་སྟོན་བྱེད་དགོས་རེད་གསུངས་ཤག་ཁོ་རང་གི་ངོས་ནས་ཡིན་ན་དགོངས་སེལ་གནང་གི་ཡིན། ཕོར་གིབ་ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། རྒྱ་གར་གྱི་སྤྱི་ཚོགས་ཀྱི་ཡིན་ནའི་ལས་མོ་དི་གི་ད་སྤུ་གུ་ལོ་15་བྱེད་རྒྱུ་དེ་ལ་དགོངས་སེལ་གནང་ཡ་དེ་ཡིན་ནའི་ལས་དང་ལེན་གནང་རོགས་གནང་། ད་ལྟ་རྒྱ་གར་གྱི་ལྡི་ལི་པུ་ལིས་ཀྱིས་ཡིན་ན་བུ་མོ་དེ་ལོ་15་བྱེད་རྒྱུ་དེ་མོ་དི་ལ་མཚན་སྨད་ཞུས་པའི་རྐྱེན་བྱས་ཡིན་ན་ཁྲིམས་ལ་གཏུགས་བཞག་པ་རེད་བ། གཏུགས་བཞག་དུས་ཙམ་པས་ཡིན་ན། ཨ་ནི་མོ་དི་གིས་ཡིན་ན་ད་བུ་མོ་ལོ་ཆུང་ཆུང་དེ་འདྲས་ཅིག་ཁྲིམས་ཁང་གཅིག་ནས་གཅིག་ལ་ཕྱིན། གཅིག་ནས་གཅིག་ལ་ཕྱིན་བྱས་བྱས་པ་ཡིན་ན། ཨ་ནི་རྙོག་དྲ་དེ་ཆེ་རུ་འགྲོ་ཡ་མ་གཞི་ཨ་ནི་གལ་སེལ་ཐུབ་མ་རེད། སྤུ་གུ་དེ་ཚོ་ཡིན་ན་ལམ་ཁ་བརླག་པ་རེད་ཟེར་བ། མི་གཞན་པ་གིས་བེད་སྤྱོད་བཏང་བྱས། བྱས་ཙང་ཨ་ནི་དེ་ཡིན་ན་རྒྱ་གར་གྱི་ད་སྲིད་བློན་ཅིག་ཡིན་པའི་ཆ་ནས་ཡིན་ན། དེ་ནང་བཞིན་གྱི་དཔོན་རིགས་ཅིག་ཡིན་པའི་ཆ་ནས་ཡིན་ན་ཁོ་རང་ཚོའི་གི་ལས་འགན་རེད། སྤུ་གུ་དེ་ཚོ་ལམ་ཁ་ནོར་བ་ལ་འགྲོ་མཁན་དེ་ཚོ་ལ་ལམ་ཁ་ཡག་པོ་ཞིག་སྟོན་ཡ་ཡོད་མ་རེད་པས། འོ་འདི་ལས་འགན་རེད། བྱས་ཙང་ད་སྤུ་གུ་དེ་ཚོ་ཡིན་ན་མི་སྡུག་ཅག་འདྲ་ཡོད་རེད་པ། འོ་དེ་ཚོས་གོ་སྐབས་ཟིན་བྱས་ཡིན་ན་བེད་སྤྱོད་བཏང་ཡ་ཡོད་རེད་པ། འོ་དེ་འདྲ་བྱས་པའི་རྐྱེན་བྱས་ཡིན་ན་ད་ལམ་ཁ་ནོར་བ་འགྲོ་བསྡད་མཁན་གྱི་སྤུ་གུ་དེ་ཡིན་ན་དེ་ལ་དགོངས་སེལ་གནང་བྱས་ནི་མ་འོངས་པ་སྤུ་གུ་དེ་ཡག་པོ་ཆགས་ཡ་ཡོད་རེད་པ། འོ་དེ་རེ་བ་ཡོད་བྱས་བྱས་ནི་མོ་རང་ལ་དགོངས་སེལ་གནང་གི་ཡིན་ཟེར་བྱས། རྒྱ་གར་གྱི་སྲིད་བློན་མོ་དི་གིས་ཡང་ཁོ་རང་གི་སྤྱི་ཚོགས་དྲ་ལམ་ནང་བརྙན་ཐུང་བཟོས་བྱས་ཡིན་ན། བུ་མོ་ལོ་15་བྱེད་རྒྱུ་དེ་ལ་ད་དགོངས་སེལ་གནང་རོགས་བྱེད། ཁོ་རང་གཅིག་པུ་མིན་པ་བྱས་རྒྱ་གར་རྒྱལ་ཡོངས་ཁོ་རེད། འོ་དེ་འདྲ་ཅིག་གི་ད་རྒྱ་གར་ནང་ལ་ལོ་སྐད་གྲགས་ཆེ་བའི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། བྱས་ཙང་མཐའ་མའི་ཐག་གཅོད་དེ་ཡིན་ན་བུ་མོ་དེ་ཡིན་ནའི་ལས་ད་མུ་མཐུད་འདྲ་བྱེད་ཀྱི་མེད་ཟེར་བ་དགོངས་དག་ཞུས་འདུག་མོ་དི་གིས་ཡིན་ནའི་ལས་དགོངས་སེལ་གནང་བ་རེད། སྤུ་གུ་ལམ་ཁ་ནོར་བ་འགྲོ་མཁན་དེ་ཚོ་ལམ་ཁ་ཡག་པོ་ཞིག་སྟོན་ཡ་དེ་མི་རྒན་པའི་ལས་འགན་རེད་བྱས་བྱས། དེ་ནས་བུ་མོ་དེ་ཨ་མ་ལགས་ཀྱིས་ཨ་ནི་རྒྱ་གར་གྱི་རྒྱལ་ཡོངས་རྒྱ་གར་གྱི་གཞུང་ལ་འབོད་སྐུལ་ག་རེ་གནང་འདུག་ལབ་ཡིན་ན། སྤུ་གུ་ལོ་18་འོག་ལ་ཡོད་རྒྱུ་དེ་ཚོ་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་ཡ་མེད་རྒྱུ་ཅིག་བཟོ་རོགས་བྱེད་ཟེར་བ། རྒྱ་གར་ནང་ལོགས་ལ་ད་སྤུ་གུ་ལོ་18་འོག་ལ་སྤུ་གུ་ཆུང་ཆུང་དེ་ཚོ་བེད་སྤྱོད་བཏང་བྱས་རེད་པ། ཨ་ནི་མི་སྡུག་ཅག་དེ་ཚོས་བེད་སྤྱོད་བཏང་བྱས་ཨ་ནི་འདྲ་མི་འདྲ་བྱེད་བཅུག་ཡ་ཡོད་རེད་པ། ཁོ་རང་ཚོའི་གི་ཆབ་སྲིད་ཀྱི་ཡིན་ནའི་འདྲ། ཁེ་ཕན་ཡིན་ནའི་འདྲ། དོན་དག་སྒྲུབ་ཡ་ཆེད་དུ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་བེད་སྤྱོད་བཏང་། སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་བསམ་བློ་ཞེ་དྲག་བཏང་མ་ཐུབ་བྱས། ཨོ་ད་དེ་དངོས་གནས་ཡིན་ས་རེད་བསམ་བྱས་ཡིན་ན། ཨ་ནི་མི་རྒན་པས་ག་རེ་ལབ་ནའི་ལས་འདུག་སེ་བྱེད་བཞག་ཡ་ཡོད་རེད་པ། འོ་འདི་བེད་སྤྱོད་ལོག་པ་བཏང་གི་འདུག་བྱས་ཙང་བུ་མོ་དེ་ཨ་མ་ལགས་ཀྱིས་ཡིན་ནའི་ལས་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་སོ་སོའི་བུ་མོ་ལ་གོ་སྐབས་གནང་བ་དང་ཨ་ནི་ད་ཁྲིམས་ཁང་ལ་འགྲོ་མ་དགོས་ཅིག་ཆགས་པ་རེད་པ། ཡང་དགོངས་སེལ་གནང་བ་ལ་ཐུགས་རྗེ་གནང་། རྒྱ་གར་གཞུང་གིས་ཡིན་ན་སྤུ་གུའི་གི་བདེ་འཇགས་སྒང་ལ་སྤྱི་ཚོགས་དྲ་ལམ་འདི་བེད་སྤྱོད་བཏང་ཡ་མེད་རྒྱུ་ཅིག་བཟོ་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་བཞག་སོང་། འདི་རྒྱ་གར་ནང་ལོགས་ལ་ད་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཡིན་ན་སྤུ་གུ་ལོ་15་བྱེད་རྒྱུ། བུ་མོ་ལོ་15་བྱེད་རྒྱུ་དེ་ལ་དགོངས་སེལ་གནང་བ་དེ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཆགས་བཞག་དམིགས་བསལ་གྱི་བརྙན་ཐུང་བཟོས་གནང་རྒྱུ་དེ། འོ་འདི་འདྲ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ཨ་རི་དང་ཨི་རན་ཡིན་ན་ཁ་སང་མུ་མཐུད་བྱས་དམག་བརྒྱབ་བསྡད་ཡོད་རེད་པ། དེ་རིང་ཡང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཨ་རིས་ཨི་རན་ལ་དམག་བརྒྱབ་ཡ་ཡོད་མ་རེད་པས། འོ་འདི་ཡིན་ན་མཚམས་བཞག་གི་ཡིན་གསུངས་ཤག་ག་ཅི་ལབ་ན་ཨི་རན་གྱིས་ཡིན་ན་ཨ་རི་མཉམ་དུ་གྲོས་མཐུན་ཅིག་བཞག་གི་ཡིན་བྱས་བྱས་འབོད་སྐུལ་ཞུས་སོང་། འོ་འདི་རྐྱེན་བྱས་ཡིན་ན་ཨ་རིས་ནི་ཨི་རན་ལ་མུ་མཐུད་བྱས་འབར་རྫས་གཞུ་ཡས་དང་དམག་བརྒྱབ་ཡས་དེ་མཚམས་བཞག་གི་ཡིན། ད་ལྟའི་ཆ་ནས་རེད་པ། ད་ཁ་སང་གི་ཉིན་ཤས་སྔོན་ལ་ཡིན་ན་ཕོ་བྲང་དཀར་པོ་DC་ནས་ཡིན་ན། རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་པ་རེད་ལབ་ཡིན་ན། ཨ་རི་གིས་རེད་པ། ཨི་རན་ལ་དེ་བས་ཀྱང་མང་བ་གོ་མཚོན་འདྲ་ཅིག་གཞུ་གི་ཡིན་བྱས་བྱས་འཇིགས་སྐུལ་གནང་འདུག་ག་གནང་པའི་རྗེས་སུ་ཡིན་ན་ཨ་ནི་ཨི་རན་གྱིས་ད་ལྟའི་ཆ་ནས་ཡིན་ན་ད་ཨ་རི་མཉམ་དུ་གྲོས་མཐུན་ཅིག་བཞག་གི་ཡིན་ཕར་འབོད་སྐུལ་ཞུས་སོང་། འོ་འདི་རྐྱེན་བྱས་ཡིན་ན་སྲིད་འཛིན་ཁྲོམ་གྱིས་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ཨ་རི་གིས་ཨ་ནི་ཨི་རན་ལ་འབར་རྫས་ཞེད་སྣང་ཚ་པོ་གཞུ་ཡས་དེ་ཡིན་ན་ད་ལྟའི་ཆ་ནས་ཕྱིར་འཐེན་བྱས་པ་ཡིན་གསུངས་བསྡད་ཤག་བྱས་ཙང་ཁོང་ཚོས་ཡིན་ན་རེ་པིཌ་ལི་ཟེར་གྱི་འདུག་ག་མགྱོགས་པོ་ཞེ་པོ་ཅིག་གི་གྲོས་མཐུན་བཞག་གི་ཡིན་ས། ཨི་རན་དང་ཨ་རིའི་བར་དུ་ལ། དེ་ནང་བཞིན་གྱི་ཁོ་རང་གི་སྤྱི་ཚོགས་དྲ་ལམ་X་ཡོད་རེད་པ། འདི་ག་ལ་མཉམ་སྤྱོད་གནང་ཤག་འདི་ནས་ད་ཨི་རན་གཅིག་པུ་མ་རེད་ས། ཨ་རི་དང་འབར་རྫས་མ་གཞུས་དང་གྲོས་མཐུན་བཞག་གི་ལབ་མཁན་ད་ལྟ་དཀྱིལ་ཤར་གྱི་ལུང་པ་མང་པོ་ཅིག་གིས་ཡིན་ནའི་ལས་ཨ་རི་ལ་ད་དམག་མ་བརྒྱབ་རོགས་བྱེད། ཁོང་ཚོ་ལ་གྱོང་གུད་ཆེན་པོ་ཞེ་པོ་ཅིག་རག་འདུག་ཟེར་བ། མུ་མཐུད་མ་བརྒྱབ་རོགས་བྱེད་ཟེར་བྱས་འབོད་སྐུལ་ཡང་ཞུས་པ་རེད། དམག་འདི་རྐྱེན་བྱས་ཡིན་ན་ཨི་རན་དང་ཨི་རན་གཅིག་པུ་མ་རེད་པ། དེའི་གཡས་གཡོན་གྱི་རྒྱལ་ཁབ་མང་པོ་ཅིག་ལ་གྱོང་གུད་ཆེན་པོ་ཅིག་ཕོག་ཡོད་རེད། སོ་སོའི་གི་གྲོས་མཐུན་དེ་ཡིན་ན་གཅིག་པ་རེད་ཤག་རེད་པ། སྔོན་མ་དང་ད་ལྟ་The Strait of Hormuz གོ་ལའི་གི་སྣུམ་དབོར་འདྲེན་བྱེད་ས་ཆེ་ཤོས་ཅིག་ཡོད་རེད་པ། 20%་འོ་འདི་སྒོ་ཕྱེ་ཡས་ཅིག་བྱས། དེ་ནས་ཨི་རན་གྱིས་ཡིན་ན་ རྡུལ་ཕྲན་གྱི་མཚོན་ཆ་འདི་བཟོ་ཡ་ཡོད་མ་རེད་པས། འོ་འདི་མཚམས་བཞག་ཡ་འདིའི་སྒང་ལ་སྐད་ཆ་བཤད་ཡ་རེད་ཟེར་གྲོས་མཐུན། འདི་ག་རེ་བྱས་ནས་ལབ་པ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་ཨ་རི་གི་གསར་ཁང་ནས་ཨ་ནི་ཝ་ཤིང་ཏོན་ཌི་སི་གིས་ཐག་གཅོད་བྱས་པ་ནང་བཞིན་འཆར་གཞི་བཏིང་པ་ནང་བཞིན་ཨི་རན་ལ་ཡིན་ན། དེ་རིང་གི་བདུན་ཕྲག་འདི་ནང་རེད་པ། གཟའ་མཇུག་འདི་ལ་གཟའ་སྤེན་པ་ཉི་མ་ལ་ཡིན་ན་ཨི་རན་ནང་ལོགས་ལ་འབར་རྫས་ཞེད་སྣང་ཚ་པོ་ཞུ་བྱས་ཡིན་ན་གཏོར་སྐྱོན་བཏང་ཡ་ཡོད་རེད་པ། དེ་འདྲས་ཀྱི་འཆར་གཞི་ཡོད་བྱས་བྱས་ཨ་རི་གི་གསར་ཁང་ནས་མར་རྒྱལ་སྤྱིའི་གསར་ཁང་ལ་མཉམ་སྤྱོད་གནང་འདུག་པ། འོ་འདི་རྐྱེན་བྱས་ཡིན་ན་ཨི་རན་སྐྲག་བྱས་ཡིན་ན་ཞེད་ནས་རེད་པ། ཁོ་ཚོས་འདུག་སེ་བྱས་ནས་འཆར་གཞི་ཞིག་བཏོན་པ་རེད། འབོད་སྐུལ་ཞུས་པ་རེད་ཟེར། ཁ་སང་གི་རེས་གཟའ་སྤེན་པའི་གི་ཉིན་མོ་འདི་ལ་རེད་པ། ད་ལྟ་ཐེ་རན་ཡོད་པ་ཨི་རན་གྱི་རྒྱལ་ས། འོ་འདི་ཨ་རི་ལ་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་ཁོ་ཚོ་ད་ཌི་སི་མཉམ་དུ་ཝ་ཤིང་ཏོན་ཌི་སི་མཉམ་དུ་མཉམ་འབྲེལ་བྱེད་ཀྱི་ཡིན། སྐད་ཆ་བཤད་ཀྱི་ཡིན། ཨ་ནི་དམག་མུ་མཐུད་ཅིག་མ་རྒྱག་རོགས་བྱེད་ལབ་སོང་། ཨ་རི་གི་གཞུང་གིས་ཡིན་ནའི་ལས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་དཀྱིལ་ཤར་ལུང་པ་ལ་ཡོད་པའི་ཨ་རི་གི་དམག་དཔུང་ཡོད་རེད་པ། འོ་འདི་ཚོ་ཡིན་ནའི་ལས་ད་གང་མགྱོགས་མགྱོགས་ཕྱིར་འཐེན་བྱས་ཅིག་བྱས་དམག་མ་བརྒྱབ་པའི་ཡོད་རེད་པ། འོ་འདི་འདྲས་ཀྱི་བཀའ་བཏང་གནང་ཤག་ཁོང་ཚོའི་གི་མཉམ་འབྲེལ་བྱེད་མཁན་གྱི་གསར་ཁང་གཞན་པ་ཡོད་རེད་པ། སི་བི་ཨེས་ནིའུ་སི་ལབ་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཨ་རི་གི་ཡིན་ན་ཨི་རན་ནང་ལོགས་ལ་ད་ལྟ་བྱུང་མྱོང་མེད་ཀྱོག་ད་དམག་བརྒྱབ་ནས་ཅིག་ཞེད་སྣང་ཚ་ཤོས་ཀྱི་བམ་ཡོད་མ་རེད་པ། འོ་འདི་ཞུ་རྩིས་བྱེད་ཀྱི་འདུག་ཟེར་འོ་འདི་ལབ་རེད་ཟེར། འདི་ལབ་པའི་རྐྱེན་བྱས་ཨི་རན་གྱིས་ཧ་གོ་བྱས་ན་དེ་རིང་ལམ་སང་སྲིད་འཛིན་ཁྲོམ་ལ་འབོད་སྐུལ་ཞུ་ཡས་ཡོད་རེད་པ། ད་སྐད་ཆ་བཤད་ཡིན་ལབ། སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་ཨ་རི་གི་ཌི་སི་ནས་ཡིན་ན་བམ་ཞེད་སྣང་ཚ་པོ་ཞུ་ཡས་ཡོད་མ་རེད་པ། ཨི་རན་ལ་འོ་འདི་ཡིན་ན་ཕྱིར་འཐེན་བྱས་པ་ཡིན། ཕྱིར་འཐེན་བྱེད་ཀྱི་ཡོད། བྱེད་དང་བྱེད་བཞིན་པ་ཡིན། བྱེད་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་ན་མ་འོངས་པའི་འཛམ་བུ་གླིང་འདིའི་གི་ཁེ་ཕན་ཆེད་དུ་ཡིན་ཟེར། འདི་ནང་བཞིན་གྱི་ཨི་རན་ལ་ད་ཁེ་ཕན་ཡོང་ཡ་ཡོད་རེད་པ། དམག་མ་རྒྱག་འོ་འདིའི་ཆེད་དུ་ནི་ཕྱིར་འཐེན་བྱས་པ་ཡིན། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ལས་མཐོང་མྱོང་མེད་ཀྱོག་གི་ཞེད་སྣང་ཚ་པོ་ཅིག་ཨི་རན་ལ་ཞུ་གི་ཡིན་ལབ་འདུག་པ། འོ་འདི་ཨི་རན་ཞེད་ཤག་ད་ལྟ་ཁ་ཆེའི་གི་ལུང་པ་སུ་ཏི་ཨ་ར་པི་ཡ་ཞེས་པ་འདི་རྒྱལ་སྲས་ཤིག་འདུག་པ། མ་ཧ་མད་བིན་སལ་མན་ལབ་ཨ་རིའི་གི་གྲོགས་པོ་རེད་འདུག་པ། འོ་འདི་ཡིན་ནའི་ལས་ད་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་ལབ་པ་ནང་བཞིན་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ལ་བྱུང་མྱོང་མེད་ཀྱོག་ཞེད་སྣང་ཚ་ཤོས་ཅིག་ཨི་རན་ལ་གཏོར་སྐྱོན་བྱེད་ཀྱི་ཡིན་ལབ་དུས་ཙམ་པ་ཡིན་ན། ཁོང་གིས་ཡིན་ནའི་ལས་ཨ་ནི་རེས་གཟའ་སྤེན་པའི་གི་ཉིན་མོ་དེ་ལ་སྲིད་འཛིན་ཁྲོམ་ལ་འདི་བཤད་པ་རེད་ཟེར། ད་ཁོང་ཚོ་ལ་སེམས་འཚབ་ཆེན་པོ་ཞིག་འདུག་ཁོང་ཚོ་ཁྱིམ་མཚེས་རྒྱལ་ཁབ་ཅིག་རེད་པ། བྱས་ཙང་ཨི་རན་ལ་དམག་ཅིག་ཞེད་སྣང་ཚ་པོ་ཅིག་བྱུང་བ་ཡིན་ན་ཁོང་ཚོ་ལ་གནོད་འཚེ་ཆེན་པོ་ཡོང་གི་འདུག་བྱས་ཙང་ཁོང་ལ་ཨ་ནི་ཁོང་གིས་ཡིན་ན་སྲིད་འཛིན་ཁྲོམ་ལ་ཁ་པར་བཏང་བྱས་ཡིན་ན། ད་དེ་འདི་མ་བྱེད་རོགས་བྱེད། སེམས་འཚབ་ཆེན་པོ་འདུག་དམག་དེ་མ་རྒྱག་རོགས་བྱེད། སེམས་འཚབ་ཆེན་པོ་ཞིག་འདུག་བྱས་ནས་བཤད་པ་རེད། འོ་དེ་འདྲ་ཨི་རན་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་བལ་པོའི་གི་རི་འཛེག་མཁན་དེ་ནང་བཞིན་གྱི་འཛམ་གླིང་ཐོག་ལ་སྐད་གྲགས་ཤིན་ཏུ་ཆེ་བའི་རི་འཛེག་མཁན་གྱི་ཕོ་གསར་ཞིག་འདུག་ག་ལོ་44་43་བྱེད་རྒྱུ་དེའི་མིང་ལ་ནིར་མ་པུ་ཇ་ཟེར་འདུག་ག་ཁ་སང་གི་གསར་འགྱུར་དེའི་ནང་ལ་ག་རེ་ཞུས་པ་རེད་ལབ་ཡིན་ན། ཁོ་རང་ཨ་ནི་རི་འཛེག་ག་པ་ཀི་སི་ཐན་གྱི་བྱང་ཕྱོགས་ལ་ཡོད་པའི་རི་མཐོ་པོ་འདི་ག་ལ་འཛེག་ག་འགྲོ་དུས་ཙམ་པ་ཡིན་ན་བརླག་པ་རེད་ཟེར། ཁོ་རང་དང་ཁོ་རང་གི་རུ་ཁག་གི་མི་དེ་ཚོ་བརླག་དུས་ཙམ་པ་ཡིན་ན་ད་ལྟའི་ཆ་ནས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་དངོས་སུ་ཨ་ནི་གཏན་འཁེལ་བྱས་ཡིན་ན་ལོ་44་43་འཛམ་གླིང་ནང་སྐད་གྲགས་ཆེ་ཤོས་ཀྱི་རི་འཛེག་མཁན་ནེ་པ་ལི་བལ་པོའི་གི་མི་དེ་ཨ་ནི་སྔོན་མ་དབྱིན་ཇི་ལུང་པའི་གི་དམག་མི་ཡང་རེད་ཟེར་བ། ཆེད་ལས་པ་དེ་ནས་རི་འཛེག་མཁན་རེད་ཤག་ཁོ་རང་འདུག་སེ་གྲོངས་ཤག་ལབ་དེ་ཤག་གངས་ཉོར་བྱས་རེད་པ། རི་ཆེན་པོ་འདྲ་མར་ཉོར་བྱས་ད་གོ་ལའི་གི་གནམ་གཤིས་དེ་འགྱུར་བ་ཆེན་པོ་ཞིག་འགྲོ་དུས་ཙམ་པ་ཡིན་ན་གངས་བཞུར་བྱས་ཡིན་ན་ཨ་ནི་ལེམ་བྱས་ཨ་ནི་ཁོ་རང་འདུག་སེ་གྲོངས་ཤག་ཁོ་རང་མཉམ་དུ་མི་མང་པོ་ཞིག་འདུག་ཟེར། གསར་ཁང་ནང་ག་རེ་བྲིས་འདུག་ལབ་ཡིན་ན་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་དབྱིན་ཇི་མི་དབྱིན་ཇི་བྱས་ནེ་པ་ལི་བྱས་དེའི་གི་རི་འཛེག་མཁན་ནིར་མ་པུ་ཇ་ལབ་དེ་ཡིན་ན་ཨ་ནི་མི་10་མཉམ་དུ་འདུག་ཟེར། དེ་ཚོ་ཚང་མ་ལོ་ཡིན་ན་གངས་བཞུར་བྱས་རེད་པ། ལེམ་བྱས་ཡིན་ན་ཨ་ནི་གྲོངས་ཤག་ཟེར། འོ་འདི་ཡིན་ན་རི་འཛེག་སའི་མིང་ལ་བོར་ཌི་པིག་ཨིན་པ་ཀི་སི་ཐན། པ་ཀི་སི་ཐན་ནང་ལོགས་ལ་བོར་ཌི་པིག་ལབ་རི་མཐོ་པོ་ཞིག་འདུག་རེད་པ། རྒྱ་མཚོའི་གི་ངོས་ནས་མི་ཊར་8000་བྱེད་རྒྱུ་བྱུང་། འོ་འདི་ནས་ཁ་སང་འགྲོ་དུས་ཨ་ནི་གྲོངས་ཤག་བྱས་བྱས་གཏན་འཁེལ་བྱས་ཡིན་ན་ཁོང་ཚོའི་གི་ཀམ་པ་ནི་ཡོད་རེད་པ། བཟོ་ཚོང་ཁང་ནས་ཨ་ནི་མཉམ་སྤྱོད་གནང་ཤག་འཛམ་གླིང་གི་རྒྱལ་སྤྱིའི་གསར་ཁང་ནང་ལ། ཁོང་ཚོའི་གི་བཟོ་ཚོང་ཁང་འདི་ག་རེ་བཤད་འདུག་ལབ་ཡིན་ན་དགུང་ལོ་44་43་ལ་སོན་པའི་ཨ་ནི་ཆེད་ལས་པ་རི་འཛེག་མཁན་སྐད་གྲགས་ཆེན་པོ་འདི་གྲོངས་པ་དེ་ཡིན་ན་སེམས་པ་སྐྱོ་པོ་ཞེ་དྲག་བྱུང་སོང་ལབ་དེ། ཁོ་རང་གི་གཅེན་པོ་ཞིག་འདུག་རེད་པ། བྷ་ར་དར་ཟེར་བ། ཁོང་གིས་ག་རེ་བཤད་འདུག་ལབ་ཡིན་ན་ང་ཚོས་རྟག་པར་ཁྱེད་རང་དྲན་གྱི་ཡོད། ཁྱེད་རང་གྲོངས་པ་ལ་ཨ་ནི་སྡུག་སེམས་པ་སྐྱོ་པོ་བྱུང་སོང་ལབ་དེ་ཤག་ཁོ་རང་ཆ་མཚོན་པ་ན་བལ་ཡུལ་ནང་སྐྱེས་སྐྱོ་རེད་ཟེར། དེ་ནས་དབྱིན་ཇི་ལུང་པ་ཕྱིན་བྱས་ཡིན་ན་བྷི་རི་ཊིཤ་ཨར་མི་དབྱིན་ཇིའི་གི་དམག་མི་ཡང་བྱས་པ་རེད་ཟེར་བ། དེ་ནས་ཁོ་རང་ཡིན་ན་ཟླ་བ་6་ནང་ལོགས་ལ་2019འི་སྐབས་སུ་ཡིན་ན་རྒྱ་མཚོའི་ངོས་ནས་མི་ཊར་8000་བྱེད་སྐྱོ་འདྲ་མི་འདྲ་བ་14་འཛེགས་པ་རེད་ཟེར། འཛམ་གླིང་ནང་ལོགས་ལ་དུས་ཚོད་ཐུང་ཐུང་ཟླ་བ་6་ནང་ལ་འཛེག་མཁན་མང་ཤོས་དེ་ཡང་ཆགས་བསྡད་ཡོད་རེད། དབྱིན་ཇི་ལུང་པའི་གི་རྒྱལ་སྲས་ཡོད་རེད་པ། འོ་འདི་ག་རེ་བཤད་འདུག་ལབ་ཡིན་ན་ཁོ་རང་འདུག་སེ་གྲོངས་པ་ལ་ཨ་ནི་སེམས་པ་སྐྱོ་པོ་ཞེ་དྲག་བྱུང་སོང་། གྲོངས་པ་རེད་ལབ་གོ་དུས་ཙམ་པ་ཡིན་ན་ཁོ་རང་ཡིན་ན་སྔོན་མ་ད་དབྱིན་ཇི་ལུང་པའི་དམག་མི་བྱས་དེ་ནང་བཞིན་གྱི་རི་འཛེག་མཁན་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དབྱིན་ཇི་ལུང་པའི་ལོ་རྒྱུས་དང་བལ་པོའི་ལོ་རྒྱུས་ནང་ལ། ཁོ་རང་གྲོངས་རེད་ལབ་དེ་ཡིན་ན་རྒྱ་གར་གྱི་སྲིད་བློན་བ་ལིན་དར་ཤར་གྱིས་ཡིན་ནའི་ལས་ཨ་ནི་ཁོང་གྲོངས་པ་རེད། གྲོངས་བྱས་ཡིན་ན་མི་10་འདུག་ཟེར་བ། དྲུག་དེ་ནེ་པ་ལི་རེད་ཤག་ཟེར། བཞི་དེ་ཡིན་ན་ཨ་ནི་དབྱིན་ཇི་ལུང་པ་རྒྱལ་ཁབ་གཞན་པ་གི་རི་འཛེག་མཁན་དེ་རེད་ཤག་འོ་འདུག་བྱས་ཡིན་ན་ཨ་ནི་ཁོ་རང་འདུག་གྲོངས་པ་རེད་ཟེར་ཅིག་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་གོ་ལའི་ནང་ལ་རི་འཛེག་མཁན་སྐད་གྲགས་ཆེ་ཤོས་ཅིག་ཨ་ནི་གངས་རིའི་ནང་མེད་པ་ཆགས་པ་རེད། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉེ་བའི་ལོ་40་ནང་ཡིན་ན་ད་ལྟའི་ཆ་ནས་ཉི་ཧོང་གི་པེ་ཤག་འབྱོར་བ་འཛའ་མར་ཟག་ཡས་མང་ཤོས་དེ་ཆགས་བསྡད་ཡོད་རེད། ཨ་རི་གི་ཌོ་ལར་གཅིག་ལ་ཡིན་ན་ཉི་ཧོང་གི་སྒོར་མོ་158་ཆགས་བསྡད་ཤག་འོ་དེ་ཡིན་ན་ད་འདས་པའི་ལོ་40་ནང་ལོགས་ལ་ཉི་ཧོང་གི་པེ་ཤག་འཛའ་མར་ཟག་ཡས་ཆེ་ཤོས་དེ་ཞེད་སྣང་ཚ་ཤོས་སུ་མར་ཟག་ཡས་མང་ཤོས་དེ་ཆགས་བསྡད་ཡོད་རེད་ཟེར། ཉི་ཧོང་གི་པེ་ཤག་འཛའ་དེ་མར་ཟག་པའི་རྐྱེན་བྱས་ཡིན་ན་ཉི་ཧོང་ནང་ལོགས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད། དཀའ་ངལ་དེ་ཡིན་ན་རྒྱལ་ཁབ་གཞན་པ་ནས་ཅ་ལག་ཉི་ཧོང་ནང་ལོགས་ལ་ཨོར་ཌར་བྱེད་ཀྱི་དངོས་ཟོག་དེ་ཚོ་ཡིན་ན་གོང་ཞེ་པོ་ཅིག་འཕར་ཡས་འབྱོར་བ་འོ་དེ་འདྲས་བྱེད་ཀྱི་རེད་ཟེར། དམིགས་བསལ་གྱི་སྣུམ་བྱས་རླངས་རྫས་བྱས། དེ་ནས་ཁ་ལག་ཡོད་རེད་པ། འོ་དེ་ཚོ་ཡིན་ན་འཇར་པན་ནང་ལོགས་ལ་གོང་ཆེན་པོ་ཆགས་ཀྱི་རེད། ག་ཅི་ལབ་ཡིན་ན་འཇར་པན་གྱི་ཅ་ལག་མང་པོ་ཅིག་ཡིན་ན་རྒྱལ་ཁབ་གཞན་པ་ནས་ཨོར་ཌར་བྱེད་སླེབས་ཡོད་རེད་ཟེར། འོ་དེ་ད་ལྟའི་ཆ་ནས་ཡིན་ན་ཉི་ཧོང་ནང་ལོགས་ལ་གོང་འཕར་ཡས་འབྱོར་མ་རེད་པས། Increasing inflation ཟེར་དུས་སྣུམ་དང་རླངས་རྫས་དང་ཟས་རིགས་དང་དེ་ཚོར་གོང་འཕར་བསྡད་ཡོད་རེད། ཉི་ཧོང་གི་འཛའ་ཞིག་འདུག་ག་དངུལ་དེ་ཨ་ནི་མར་ཟག་ཡས་དེ་མཚམས་བཞག་ཡས་ཆེད་དུ་ཡིན་ན་ཨ་རིས་རོགས་པ་བྱས་ཡོད་རེད། ཝ་ཤིང་ཏོན་ཌི་སི་གིས་རོགས་པ་བྱེད་སྟངས་དེ་ག་འདྲས་འདུག་ཞུས་པ་ཡིན་ན་ཉི་ཧོང་དང་ཨ་རི་ཡིན་ན་མཉམ་དུ་ལས་ཀ་ཅིག་བྱས་ཡོད་རེད། In the currency market པེ་ཤག་གི་ཁྲོམ་རའི་ནང་ལ་དངུལ་གྱི་ཁྲོམ་རའི་ནང་ལོགས་ལ་ཡིན་ན་འཇར་པན་གྱི་ཡུའན་འབྱོར་བ་དངུལ་དེ་ཉོས་པ་རེད། ཨ་རིའི་གི་ཌོ་ལར་དེ་མར་བཙོང་ཡ་འབྱོར་བ་འདུག་བརྗེ་ལེན་བྱས་བྱས་ཡིན་ན། ཉི་ཧོང་གི་དངུལ་དེ་མར་འཛའ་མར་མ་ཟག་ཡ་འབྱོར་བ་འོ་འདི་འདྲས་བྱེད་བསྡད་ཡོད་རེད། ཨ་རི་ཉོ་ཡ་འབྱོར་བ་ཉི་ཧོང་གི་དངུལ་དེ་མང་པོ། འོ་འདི་ལ་ཡིན་ན་ཨིན་སྐད་ནང་currency intervention ཟེར་འདུག་ཨ་རི་དང་ཉི་ཧོང་བར་དུ་ལ་མཉམ་འབྲེལ་བྱས་དེ་ཡིན་ན་2011་ནས་བྱས་ད་ལྟ་བར་དུ་ཐོག་མ་དེ་ཆགས་བསྡད་ཡོད་རེད་ཟེར། ཡིན་ན་རྒྱལ་ཁབ་གཉིས་མཉམ་དུ་མཉམ་འབྲེལ་བྱེད་དུས་ཙམ་པས་ཡིན་ན་ཨ་ནི་འཇར་པན་ལ་ཕན་ཐོགས་པོ་དང་ཨ་ནི་ཤུགས་རྐྱེན་ཆེན་པོ་ཞིག་ཡོད་རེད། འདིར་བཞག་ད་ཉི་ཧོང་དང་ཨ་རི་དེ་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་ཡུའན་ལ་དེ་ཤུགས་ཆེ་རུ་བཟོ་ཡ་འབྱོར་བ་ཤུགས་རྐྱེན་ཆེ་རུ་བཟོ་ཡ་ཆེད་ཨ་རི་གི་ཌོ་ལར་དེ་དེ་འཛའ་མར་ཆག་ཡ་འབྱོར་བ། འོ་འདི་བྱས་བྱས་འོ་འདི་ཡིན་ན་foreign exchange market ཟེར་དུས་པེ་ཤག་བརྗེ་སའི་གི་ཁྲོམ་ར་ཞིག་འདུག་དངུལ་གི་འོ་འདི་ནང་ལ་འདི་ཆག་གི་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་ཉི་ཧོང་ནང་ལོགས་ལ་དཔལ་འབྱོར་གྱི་དཀའ་ངལ་འདི་མེད་པ་ཆགས་ཡ་འབྱོར་བ་འོ་འདི་དཀའ་ངལ་སེལ་ཐུབ་ཀྱི་རེད། Economic pressure ཟེར་འདུག་ཨ་རི་ཡིན་ན་ཉི་ཧོང་དཀའ་ངལ་འཕྲད་པའི་སྐབས་སུ་རོགས་རམ་གནང་བ་རེད་ཟེར་ཅིག་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་བྱང་གོ།